བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་བསྟན་ཆོས་ང་གཉིས་སྤེན་པ་འགྲམ་ལ་ཚུར་སླེབས་བཞིན། ད་དེ་ལ་གནམ་གཤིས་དཔེ་གྲང་མོ་འདུག་ར། གནམ་གཤིས་གྲང་མོ་བྱས། ད་ང་ཚོ་གཞིས་ཆགས་ནས་ཡར་སླེབས་ར། གནམ་གཤིས་གྲང་མོ། ཞོགས་ཀའི་དགོང་དག་དམིགས་བསལ་གྲང་མོ་དཔེ་འདུག་ཆུ་གྲང་མོ་འདུག་ཨ་ནི་ཆུ་ཚ་བོ་བཟོས་ནས་ང་ཚོ་སྣོད་བཅུད་སྤྲོད་དང་ཅིག་དུག་ལོག་སྤྲོད་ཆུ་ཏོག་ཙམ་ཅིག་དྲོད་བཏང་འདུག་ར། ཡིན་ནའི་ད་ང་སྔོན་མ་མ་ན་ལི་དང་དྷ་རམ་ས་ལ་དང་འདྲ་བསྡད་མྱོང་ཡོད་ར། གནམ་གཤིས་གྲང་མོ་ས་ཆ་ལ་ར། འདི་གི་ཨ་ནི་ཞུ་ཧ་ལས་པ་ད་ཨ་ནི་ཕར་ཕྱོགས་ནང་བཞིན་ད་ལྟ་གྲང་མོ་འདི་ཚོར་མ་སོང་ཡ། དཔེར་ན་ཆ་བཞག་ན་མ་ན་ལི་དེ་བ་ལས་གནམ་གཤིས་གྲང་མོ་ཞིག་ན་ཆུ་འདྲ་ལག་པ་རུ་སུ་གི་རེད་ཡ། ཆུ་ཡི་ལག་པ་ཨ་འདྲ་ཟུག་གི་རེད་ཡ། གདོང་པ་བཀྲུས་ན་ཡ་ཆུ་གྲང་དྲགས་ཟུག་ཡ་བྱ་བ་དེ་འོ་དེ་མི་འདུག་ར། ཡིན་ནའི་སྤེན་པ་ཡི་རྒྱུད་ལ་གྲང་མོ་ཆགས་ཀྱི་རེད་ལབ་དེ་ལ་ཡ། གནམ་གཤིས་དཔེ་གྲང་མོ་ཆགས་ཀྱི་ལབ། ད་ང་ཚོ་གནམ་གཤིས་ཏག་ཏག་འགྲོ་ཡིན་ས་རེད། ད་སྐྱིད་པོ་དཔེ་འདུག་ཨ་ནི་ས་ཆ་གཙང་མ་འགྲོ་བྱེད་རོགས་ཡ། རླུང་ཁམས་ཚོ་གཙང་མ་འགྲོ་བྱེད་ནས་སྐྱིད་པོ་འདུག་ར། ད་ད་རིང་ངེད་ཀྱི་ག་ལབ་དགོས་རེད། རྣམ་པ་ཚོ་ལ་ང་ཚོ་བསྡད་ས་དེ་ཅིག་སྟོན་དགོས་ར་ཡ། ཨ་ནི་ནང་ལོགས་ག་འདྲའི་འགྲོ་ཞིག་སྡོད་མེད་ཡ། ཞུ་ཧ་ལས་རྫིག་པོ་འགྲོ་ད་ག་མི་འདུག་ཡ། ཨ་ནི་ད་ང་ཚོ་གི་ཁོ་ཚོ་སྤེན་པ་ཁོ་ཚོ་བསྡད་ས་ད་ནང་མི་ལ་ནི་བསྡད་ས་ཁང་པ་ཅིག་འདུག་འོ་དེ་སྔོན་མ་དེ་ལ་དེ་ཨིན་ཇི་ཨིན་འདྲའི་བསྡད་ས་རེད་འགྲོ་ལ་ཟེར་ར་ཡ། ཁང་པ་ཚང་མ་ཨིན་འདྲའི་མཐུད་སྐྱོར་བྱས་དེ་ཁང་པ་ཅིག་འདུག་ཕ་ཡི་ཁང་པ་ཅིག་མི་ཚང་ག་ཚོད་རེ་གསུམ་རེ་བཞི་རེ་ཞིག་ཡོད་ས་རེད་ཡ། འོ་དེ་འདྲའི་འགྲོ་མཐུད་སྐྱོར་རེ་ཞིག་ལ་དེ་ནི་ནང་གཅིག་བདམས་རེ་ཞིག་ད་ལྟ་ང་སྒང་ལ་དེ་ངས་ང་གཅིག་པུ་རེད་དོ། འོ་ལ་ཨ་ནི་རྒྱ་གར་ཨིན་འདྲའི་བསྡད་ཤག་ར། འོ་དེ་སྒང་ལ་ང་དེ་ད་ད་ང་སླེབས་དོ། ཨ་ནི་འོ་དེ་བྱས། ཨ་ནི་ད་ཁ་སང་འདི་སྔོན་ལ་མཆན་ནང་ལ་འདི་བྲིས་ཤག་ཕྱི་ལོགས་ཀྱི་གཡས་གཡོན་གྱི་ཁོར་ཡུག་ཡོད་ར། ད་ང་བསྡད་ས་གི་ཁོར་ཡུག་དེ་ཚོ་ད་སྟོན་རོགས་བྱེད། སྤེན་པ་འགྲམ་སླེབས་རེད་འགྲོ་ལབ་ཤག་ར། ཡིན་ན་ཡང་ད་ངས་ག་རེ་ལབ་ངས་འཕྲོ་སོང་ལབ་ན། ད་ང་ད་ལྟ་ས་ཆ་དེ་བསྡད་ས་དེ་ལ་ར། ཨ་ནི་བརྙན་ཐུང་དང་པར་དང་དེ་འདྲའི་ལེན་མ་ཆོག་ད་ས་ཆ་རོ་ཅིག་རེད་ཡ། འོ་དེ་ཡིན་དུས་ད་ངས་ང་རང་ནང་ལོགས་ལ་དེ་ཏོག་ཙམ་ཅིག་སྟོན་བྱས། ཨ་ནི་དེ་བྱས་ན་མ་གཏོགས་ནང་ད་ཁང་པ་དེ་ཡང་སེ་ཡང་སེ་མཐོང་གི་རེད་ཡ། ད་རྒྱུད་ལ་བརྙན་ཐུང་ནང་ལ་འོ་དེ་སྟོན་ན་མ་གཏོགས། ཨ་ནི་ངས་འདི་ནང་གི་ཕྱི་ལོགས་དང་གཡས་གཡོན་ལ་དེ་ཚོ་ད་ང་ཚོ་པར་ལེན་དང་བརྙན་ཐུང་ལེན་དང་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་བླུག་ཡ་དང་འདི་བྱེད་ཆོག་གི་ཡོད་མ་རེད་ལབ་ཞུ་ཡ་ཡིན། དགོངས་འགལ་མེད་པ་ཞུ། ཨ་ནི་ད་གལ་སྲིད་ང་ཡང་རྗེས་དེ་བ་ལ་ག་ལབ་དགོས་རེད། པར་ལེན་ཆོག་པ་དང་བརྙན་ཐུང་ལེན་ཆོག་པའི་ས་ཆ་དེ་བ་ལ་ཅིག་སྐོར་ར་འགྲོ་རྒྱ་དེ་འདྲའི་དེ་བ་ཅིག་སླེབས་ན་ཨ་ནི་ངེད་ཀྱིས་ཡང་བརྙན་ཐུང་ལེན་བྱེད་ར། ཨ་ནི་སྟོན་གི་སྟོན་གི་བྱེད་ཀྱི་ཡིན། ལགས་སོ། དང་པོ་དེ་ལ་ད་ངེད་ཀྱིས་ང་ཚོ་བསྡད་ས་དེ་ཅིག་སྟོན་འོང་ར། ག་འདྲ་ཡོད་མེད། བཀྲ་ཤིས་བདེ་ལེགས། ག་བྱེད་ཡོད། དེ་དེ། སྐྱིད་པོ་དེ། ད་ང་ཚོ་དང་པོ་དེ་ལ་ང་ཚོ་བསྡད་ས་འདི་རེད། ཉལ་ཁྲི་གཉིས་མཐུད་ཤོར། གདན་གཉིས་མཐུད་ཤོར། ཉལ་ཁྲི་མ་རེད། གདན་མཐུག་པོ་གཉིས་མཐུད་ཤོར་རེད། སྤེན་པ་དང་ང་དང་བསྟན་ཆོས་ང་ཚོ་བསྡད་ས། ད་འདི་ང་ཚོའི་གི་དུག་ལོག་བླུག་ས་རེད་ཤག་དུག་ལོག་བླུག་ས་ཤིང་སྒམ་ཅིག་འདུག་སྒེའུ་ཁུང་བྱས། འདུག་བྱས། དེ་ནས་ཕར་ལྟོས་མི་འདུག་སྤེན་པ་གི་ཡ་སྒྲིག་ཆས་འདི་ཚང་མ་དེ་ལ་བཅངས་ནས་བཞག་འདུག་ཡ། འོ་དེ། ད་དེ་བརྙན་འཕྲིན་དེ་ད་ཟླ་བ་གཅིག་རིང་ལ་བསྒར་རྒྱུ་རེད་ཡ། ཨ་ནི་འོ་དེ་བྱས། ཌིཤ་ཊི་ཝི་མཐུད་བཞག་ཡོད་རེད། ད་ངས་སྐད་ཆུང་བཏང་བཞག་ཡོད། འོ་དེ་བྱས། དེ་ལ་ང་ཚོའི་གི་མཆོད་བཤམས་ཆུང་ཆུང་ཅིག་ཁ་སང་འདི་ཚང་མ་ཨ་ནི་ག་ལབ་དགོས་རེད། པར་འདི་ཚོ་ཚང་མ་ཞེད་སྣང་ཚ་པོ་ཆགས་བསྡད་ཤག་ར་ཡ། དེ་ལ་ངས་འདི་ཚང་མ་བཟོ་བཅོས་རྒྱག་ཡིན་པ། ཨ་ནི་སྦྱར་རྩི་གར་འདི་ཕྱིན་ཏོག་ཙམ་ཅིག་ངས་ཀྱི་བཟོ་བཅོས་རྒྱག་ཡིན་པ། འདི་ཕ་ནས་སྤེན་པ་བ་ནས་འཁྱེར་ཡོང་རེད། ཉི་མ་ཁོང་ཚོ་འབུམ་ཚོགས་འགྲོ་དུས་སྐབས་སུ་ལ་ཕ་ནས་གནང་འདུག་འོ་དེ་ཡིན་ཟེར། འོ་དེ་བྱས། ཨ་ནི་མཆོད་བཤམས་འོ་དེ་རེ་རོ་ཅིག་བཟོས་ཡིན་པ་ངས་ཀྱི། ཨ་ནི་ཁ་སང་གླེང་སློང་མེད་གཙང་མ་ཟེར། ཡང་བསྟན་ཆོས་ཡང་དེ་སླེབས་དོ། ཀོ། འོ་འདི་བྱས། ད་ཆང་འདི་ཚོ་བལྟས་མི་འདུག་ད། ད་འདི་ང་ཚོ་ཐབ་ཚང་རེད་འོ། ཐབ་ཚང་། དང་ཤོས་འདི་ང་ཚོ་ཟ་ཆུ་བྱས། འདི་ཁ་ལག་ག་ནི་ཁ་ལག་བཟོས་དུས་ཙམ་པ་ཆུ་བེད་སྤྱོད་བཏང་ཡ་བྱས། འདི་འོ་དེ་སྣོད་ཆས་བཀྲུ་ཡས་འདི་བྱས། ཆུ་དང་འདི་ཚོ་དཔེ་ཡག་པོ་འདུག་དེ་ལ་ཆུ་ཏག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 ་སླེབས་ཀྱི་འདུག་ཞོགས་ཀས་དགོང་དག་ཡོད། ནི་ཆུ་བསགས་ནས་བཞག་ཡ་རེད་ཤག་ང་ཚོ་ཞེ་དྲག་ཡོད་མ་རེད་ད། འདི་ཚོ་ཅིག་ཟས་རིགས་འདི་ཚོ་ཡོད། ད་འདི་བསྟན་ཆོས་ཡང་གི་ད་གི་རང་འདི་ཀུ་ཤུ་ཟ་ས། ད་ང་ཚོའི་གི་ཐབ་བྱས། ཐབ་དང་། ཨ་ནི་ཅ་ལག་འདི་ཚོ་དེ་བསྒྲིགས་ནས་བཞག་རེད། ཨ་ནི་སྒོ་ང་བཙོས་ས་ཡོད་ན་རེད། ཆུ་བསྐོལ་ས་འདི་མཉམ་དུ་ཅིག་ཡོད། འོ་དེ་རེད། ད་ག་རང་རེད། ད་འདི་ནས་མར་འགྲོ་ན་ཡང་ཕྱི་ལོགས་རེད་ཤག་ར། ཕྱི་ལོགས་ཡང་སྟོན་ཡོད་མ་རེད། འོ་དེ་རེད་ཤག་ཐབ་ཚང་དེ་ཐབ་ཚང་ཨོ་རྒྱ་ཆེན་པོ་འདུག་ཡ། འདུག་ཕྱི་ནས་ཡ། ཐབ་ཚང་ཨོ་རྒྱ་ཆེན་པོ་འདུག་དེ་ནས་མར་བསྟན་པ་ཡིན་ན་ཡང་དེ་ཚོ་ཤོད་ཡང་དེ་སླེབས་ས། ང་ཚོ་གི་མཆོད་བཤམས་འདི་ཡང་བསྐྱར་གཅིག་བྱས། འདི་བརྙན་འཕྲིན་བྱས། འདི་སྒང་ལ་སྤེན་པ་གི་སྒྲིག་ཆས་བཅངས་ཡོད་རེད། འདི་ང་ཚོ་བསྡད་ས་འདི་བྱས། ང་འདུག་ད་ད་ག་རང་རེད། ཁང་པ་གྲུ་བཞི། ཨོ་ད་ང་ཚོའི་གི་བསྡད་ས་འདི་ད་ཨེ་འདི་རོ་ཅི་རེད། དམིགས་བསལ་ད་ཞུ་ཞུ་ད་གས་སྟོན་མི་འདུག་ར། ང་རང་ཚོ་བསྡད་ས་གཅིག་བྱས། ཨ་ནི་ཐབ་ཚང་གཅིག་བྱས། འདི་སྒོ་ཕྱི་ལོགས་ལ་ཨ་ནི་ཕ་ཁང་པ་གཅིག་གཡུག་འགྲོ་ན་ཨ་ནི་གསང་སྤྱོད་ཁྲུས་ཁང་ཡོད་རེད། ཨ་ནི་ད་ག་རེད་ད། ཨ་ནི་ག་ས་ཆུ་ཡག་པོ་འདུག་དེ་ལ་ཡ། ཨ་ནི་མ་ལ་ད་མ་བརྙན་ཐུང་བཟོས་འདུག་ཨ་མ། ཨ་ནི་ཆུ་ཡག་པོ་དཔེ་འདུག་ར། ཆུ་ཞོགས་ཀས་དགོང་དག་རྟག་པར་སླེབས་འདུག་ར། ཨ་ནི་དེ་ནས་དེ་ཆུ་བླུགས་ས་སྣོད་སྤེན་པ་ཡག་པོ་དེ་བཞག་བཞག་ར། ཨ་ནི་གསང་སྤྱོད་ཁྲུས་ཁང་ལ་འགྲམ་ཆེན་པོ་ཞིག་ཡོད་རེད། འདི་བཀང་ནས་བཞག་གོ་ར། ཨ་ནི་དེ་ཐབ་ཚང་ལ་སྣོད་བཅུད་བཀྲུ་ས་དང་བྱས་ནས་ཟ་ཆུ་དང་བྱས་ནས་ཡ། འོ་དེ་ཚོ་ཚང་མ་བཀང་ནས་བཞག་བྱས་ནས་ཆུ་དང་གློག་ དཔེ་ཡག་པོ་འདུག་ད་བྲིས་ཤག་གལ་ཆེ་ཤོས་གཉིས་དེ་ཡ་དྲ་རྒྱ་ཨོ་སི་འདུག་ད་ཧ་ལས་པ་ཡག་པོ་མི་འདུག་ད་ཡ་ནམ་རྒྱུན་གྱི་དྲ་རྒྱ་བརྗོད་འོ་ན་ཞིག་མི་འདུག་བརྒྱ་ཆ་70་80་བར་ལ་རེད་ཤག་ཡ་དྲ་རྒྱ་ཤུགས་ཆེ་ལས་བརྗོད་རོགས་ནི། ཁ་སང་འདི་ད་དེ་གནམ་གཤིས་གྲང་མོ་ཡོད་རོགས་ཡ། གཅིག་ནི་དེ་ལ་དུག་ལོག་བཀྲུ་ཡས་ཀྱི་འཕྲུལ་འཁོར་མི་འདུག་ཝ་ཤིང་མེ་ཤིན་མེད་དུས་སྐབས་སུ་ད་ལག་པ་ཡིས་བཀྲུས་ཡོད་དོ། ཨ་ནི་ཁ་སང་ལེ་ལོང་མེད་ཡ། ད་དཔེ་བསྟན་ཆོས་ང་གཉིས་ལྡི་ལི་ནས་ཡ་སླེབས་དུས་ལྡི་ལི་ལ་དུག་ལོག་མང་དྲགས་བཀྲུས་འདུག་ར་ཡ། ལྡི་ལི་ནས་ཡ་སླེབས་ལི་ཡ་དུག་ལོག་བཙོག་པ་ཆགས་ཡ་ཤག་འོ་དེ་དེ་སླེབས་ར། ཨ་ནི་སྤེན་པ་གིས་འདི་ཉོས་འདུག་ཡ། ལྕགས་ཆུ་ཚ་བོ་བཟོས་ལྕགས་ཡ། རོ་ཌི་ཡ། འོ་དེ་ཉོས་ཤག་དེ་དཔེ་ཡག་པོ་འདུག་དེ་ཌམ་ཁོ་རང་ནང་བླུགས་ན་ཌམ་གང་ཚ་ཆུ་གང་ཚ་ཚ་བོ་ཆགས་ཀྱི་འདུག་ཨ་ནི་དེ་ད་ཚ་བོ་ཚ་རྐྱང་མེད་དྲོད་ལོག་མོ་ལོག་ཆགས་ན་ཡ། ཨ་ནི་ང་ཁ་སང་བསྟན་ཆོས་ང་གཉིས་དུག་ལོག་ཚང་མ་བཀྲུས། ཨ་ནི་འདི་ཚང་མ་ཡག་པོ་བྱས་ར་སོ་ཡ། གཞན་པ་ད་ཆུ་གྲང་མོ་འདུག་ཡ། ཡུན་རིང་པོ་བཀྲུས་དེ་ན་ཡང་ལག་པ་ན་ཟུར་འདུག་ཡ། དེ་ཡང་ཆུ་ཏིས་དྲོད་ལོག་མོ་ལོག་ཡོད་ན་ཡང་ཨོ་སེ་འགྲིག་འདུག་ཡ། ད་དུག་ལོག་བཀྲུས་ལ་ཡ། འོ་དེ་རེད་ཤག་ཨ་ནི་ད་ཁ་སང་ནི་ད་ལས་ཀ་མང་པོ་རོ་ཚར་སོང་ཡ། ལེ་ལོང་མེད། ང་ཐབ་ཚང་དེ་གའི་ཚང་མ་ཅ་ལག་ཚང་མ་འགྲིག་ཡིན་པ། སྤེན་པ་གི་ཅ་ལག་ཚང་མ་ལེན་ར། ཨ་ནི་ཕ་གི་བཞག་བཞག་བཞག་ཡ། ཨ་ང་ལེན་ནི་ཐབ་ཚང་གི་ཅ་ལག་ཚང་མ་འགྲིག་ཨ་ནི་ནང་དེ་ཚང་མ་ཅིག་སེ་ཊིང་ལ་འོ་ར་ཚང་མ་ཏག་ཏག་ཏག་འགྲིག་ར། ཨ་ནི་དེ་ནས་དུག་ལོག་བཀྲུ་ཡས་ཚང་མ་ཚར་སོང་། ཨ་ནི་གལ་ཆེ་ཤོས་དེ་ད་ང་མིག་བརྗོད་ར། མིག་ད་རྣམ་པ་ཚོ་དེ་དོ་སྣང་སྤྲད་ཀྱི་ད་མིག་ཏིས་ཅིག་ང་དྲག་སྐྱེད་འགྲོ་དོ། ཨ་ནི་ལྡི་ལི་ལ་ཁ་སང་ང་སྤྱི་སྤྱོད་རླངས་འཁོར་སྒུག་དུས་སྐབས་སུ་ལ་ཕ་ནས་སྨན་ཉོ་ས་ནས་ར། ཨ་ནི་ངེད་ཀྱིས་སྨན་ཞིག་ཉོས་ཡིན་པ། འོ་དེ་བླུགས་ཡིན་དེ་ནི་ཡང་ཕན་མ་སོང་ཡ་དེ། ཨ་ནི་ཕན་མ་སོང་། ཨ་ནི་ཁ་སང་ད་དེ་སླེབས་ནི་ར་ད་འདོད་ར་ཅིག་མིག་མང་ང་ན་ངེས་རོ་ཆེ་ཟེར་ཡ། མང་ང་ན་ངེས་རོ་ཆེ་ཟེར་ར་ཡ། ནི་དེ་ད་དེ། ཨ་ཡ། ཨ་ནི་རྒྱུ་ལ་ཁར་ས། དེ་སླེབས་ནས་ཨ་ནི་ང་ད་སྨན་ཁང་བསྟེན་དགོས་བསམ་ས། ཨ་ནི་སྨན་ཁང་བསྟེན་ལ་ཨ་ནི་སྤེན་པ་དུས་ཚོད་མི་འདུག་ར། ཨ་ནི་ཁ་སང་གཟའ་ཉི་མ་ལ་བསྟེན་ཕྱིན་པ། གཟའ་ཉི་མ་ལ་ཡང་སྤེན་པ་ཡང་ལས་ཀ་ཅིག་ཐོན་ནས་ཡང་འགྲོ་རག་མ་སོང་ར། ད་ཁ་སང་བཏོན་ཡིན་གཟའ་ཟླ་བ་ལ། ཨ་ནི་གཟའ་ཟླ་བ་ལ་ཡ་སྨན་ཁང་ལ་འགྲོ། ཕ་གི་ཁོ་རང་ཚོ་སྨན་ཁང་རང་ལ་འགྲོ། ཨ་ནི་མིག་བརྟག་དཔྱད་བྱས་ཡིན་པ། ཨ་ནི་མིག་སྨན་སྤྲད་བཞིན་ད་ད་ལྟ་ཨོ་ཟེར་ཡག་པོ་ཆགས། མིག་སྨན་གཉིས་སྤྲད་སོང་ར། ད་ཁ་སང་བརྩིས་ན་ད་བེད་ད་དྲག་པ་འགྲོ་རེད་ཡ། ད་ཞོགས་ཀས་ཡར་ལངས་ན་ཡ་ད་མིག་འབྱར་གི་མི་འདུག་ཤེས། ཁ་སང་ནས་ཞོགས་ཀས་ཡར་ལངས་ན་མིག་ཅིག་འབྱར་བསྡད་བཞག་ཡ། འོ་དེ་ད་ད་ཏིས་མིག་ཡང་པོ་རོ་ཆ་ཤེས་ཡ། ཤེས་ན་མིག་ལྗིད་པོ་ལྗིད་པོ་བྱེད་ར། མིག་ལྟ་ར་བདེ་བོ་མེད་རྒྱུ་ར། བརྙན་ཐུང་ལེན་ར་སྐྱིད་པོ་ཆེ་མི་འདུག་མིག་ཨེ་འདྲ་ར་ཡ། བརྙན་ཐུང་ལེན་དེ་ར་སྐྱིད་པོ་ཆེ་མི་འདུག་ར། འོ་དེ་ད་ད་རིང་ད་མིག་ཨོ་དྲག་རོ་རེད་ཤེས། འོ་དེ་ད་ང་ཅིག་བརྙན་ཐུང་ཅིག་ལེན་ན་བསམ་སོང་ཡ་ཡ། ཤེས་ཁ་སང་ནས་བརྙན་ཐུང་ལེན་དགོས་བསམ་ན་མིག་ཨེ་འདྲ་རོ་ཅིག་ཤེས་ར་སྐྱིད་པོ་ཆེ་མི་ཡོད་རོ་རེད་ཤེས་ཡ། ཞོགས་ཀས་ནི་ར་ཨ་ལི་ངེ་ལ་མིག་འབྱར་ནས་མིག་རེ་བཞིན་གཙང་མ་བཟོས་མ་ཚར་བསྡད་དེ་འོ་དེ་ཡ། འོ་དེ་རེད་ཤག་ད་ང་ད་ལྟ་ཉིན་གུང་གི་ཁ་ལག་གྲ་སྒྲིག་བྱེད་ས་ཡིན་པ། ཨ་ནི་སྤེན་པ་ཏིས་ནི་ཉིན་གུང་ཁ་ལག་ཟ་ལི་རེད། ཞོགས་པ་དེ་ཞོགས་ཟས་ཆུ་ཚོད་དེ་ལ་ད་གནམ་གཤིས་གྲང་མོར་འདུག་ཡ། སྔ་པོ་ལངས་དགོས་འདུག་ཡ། ཁོ་ཆུ་ཚོད་8པ་ཡོད་ཟེར་བ་ཅིག་འགྲོ་འདུག་ཡ། ཨ་ནི་ཆུ་ཚོད་7པ་ལ་ཨ་ནི་ང་ཡར་ལངས་བྱས་ཁ་ལག་དེ་ཚང་མ་གྲ་སྒྲིག་བྱེད་ར། ཞོགས་པ་ཞོགས་ཟས། ཨ་ནི་དེ་ནས་ཉིན་གུང་ཆུ་ཚོད་དང་པོ་ཡོད་ཟེར་བ་ལ་ཁ་ལག་ཟ་ལི་འདུག་སྦག་སྦག་ཡོད་ནི་སྟབས་ཡག་ཞེ་ཡ། ག་ཡིན་ན་ན། ཁ་སང་ང་ཚོ་དེ་ཕ་སྨན་ཁང་འགྲོ་ཡས་དང་ད་དེ་ནས་ཕ་ཆུ་ཁ་ར་ང་ཚོ་ས་ཆ་དེ་ས་ཁོ་རང་ནས་ཡར་མར་ཅིག་ཁྲོམ་འགྲོ་ཡས་དང་དེ་ཚོ་ཏིས་ཤིག་གོམ་པ་ཐག་རིང་པོ་འདུག་ཡ། གོམ་པ་རྒྱག་ན་དཔེ་ཐག་རིང་པོ་འདུག་ར། ཨ་འདི་གར་སྤུ་གུ་ཡོད་དུས་དཀའ་ལས་ཁག་པོ་འདུག་ཨ་ནི་ཁ་སང་ང་རྡ་རམ་ས་ལ་ལ་ངའི་སྦག་སྦག་བརྗོད་ཡ། འོ་དེ་ཚོ་སྤེན་པ་ཡི་དེ་ལ་ཚུག་ཨོ་རེད་ར། ཨ་ནི་འོ་དེ་དཔེ་སྟབས་བདེ་བོ་ཆགས་སོང་ཡ། ད་ཁ་སང་སྨན་ཁང་འགྲོ་ཡས་དང་ཨ་ནི་འོ་དེ་ཀན་ཊིན་ནས་ཡ་ཅ་ལག་ད་བསྟན་ཆོས་ལ་དེ་སྣུམ་དང་དེ་ཚོ་ང་གཞིས་ཆགས་ནས་ཞུ་ཞུ་ཆེན་པོ་ཆེན་པོ་ཁྱི་མེད་ཡ། ལམ་ཁ་ལ་དཀའ་ལས་ཁག་པོ་འདུག་འོ་དེ་དེ་སླེབས་ན་རག་ན་རག་གི་རོ། དེ་ཀན་ཊིན་ལ་ཨ་ནི་འོ་དེ་གི་ཁ་ས་ལམ་ཁ་ལ་དྭངས་དྭངས་འགྲོ་ཅིག་ཁྱི་ལེན་པ། དེ་ཁ་ས་སྤེན་པ་ང་གཉིས་མིག་བསྟན་ག་འགྲོ། ཨ་ནི་ཁ་སོ་རེ་བསྟན་ཆོས་ང་ཅིག་དེ་ཚོ་ཅིག་ཀན་ཊིན་ནས་རྔན་པ་ཉོས་འགྲོ་དང་ཨ་ནི་སྣུམ་དང་ཛུ་སི་དེ་གའི་ཚང་མ་ཉོས། དེ་ལས་ཀ་དཔེ་ཡག་པོ་ཚར་སོང་། སྦག་སྦག་ཡོད་ར། འོ་དེ་དཔེ་སྟབས་བདེ་བོ་ཞིག་སྦག་སྦག་མེད་ན་ད་ཉག་གོམ་པ་རྒྱག་འགྲོ་ན་ད་རོ་ཡོད་འགྲོ་དོ། ཨ་ནི་གིན་ཡ་ཛ་ཐུར་མ་བབ་བྱེད་དགོས་འདུག་ར། ཨ་ནི་ཁ་སོ་ཁ་སང་ང་རྡ་རམ་ས་ལ་ལ་སྦག་སྦག་བཙོང་རོགས་བྱེད་ཅིག་སྔོན་ཆད་ན་ཡ་ད་ང་ཅ་ལག་ཚང་མ་ཕར་དབོར་ར། ཨ་ནི་སྦག་སྦག་དེ་བཙོང་ད་ལ་ངས་གཉིས་གསུམ་ཅིག་ང་ལ་ཁ་སོ་སྐད་ཆ་དྲི་མཁན་འབྱོར་སོང་ཡ། སྦག་སྦག་ག་བྱས་ཡིན་པས་སུ་རུ་བཙོང་ཡིན་པས་ལབ་མཁན་འགྲོ་འབྱོར་སོང་། ད་ང་བསམ་བློ་མང་དྲགས་བཏང་ཡིན་པ་ཡ། འོ་དེ་ཨ་ནི་ད་ང་གནས་སྐབས་དེ་ད་ང་ཐག་ཆོད་ཐུབ་མི་འདུག་བཞག་ཡིན་པ། འོ་དེ་ང་རང་ཡང་ཅིག་མཇུག་མ་དེ་བ་ཡང་རྡ་རམ་ས་ལ་སླེབས་ན་ཕན་གི་རེད་བསམ་ནས། འོ་དེ་ཁ་སང་སྔོན་མ་མིང་མ་ཚམ་ཅིག་ཕ་ཡི་རྡ་རམ་ས་ལ་ཡོད་ར་ཡ། མིང་མ་རིམ་བཞག་བཞག་ར། འོ་དེ་ཡག་པོ་དཔེ་བྱུང་ཤག་རྗེས་ལ་སྤེན་པ་ཏག་ཏག་ཚུར་ལྕགས་ར་ལྟར་བཏང་ར། ཨ་ནི་དེ་ལ་སྦག་སྦག་དེ་དེ་ཚུར་ཁྱེར་སླེབས་ར། ཨ་ནི་དེ་ལ་ཁོ་རང་དཔེ་ཕན་ཐོགས་ཐུབ། ད་ཁོ་ཡར་མར་འགྲོ་ཡ་ད་དེ་གའི་ཚང་མ་ཡ་སྦག་སྦག་བཏང་ནས་འགྲོ་ཆོག་ཆོག་རེད་དོ། འོ་འདི་རེད་ཤག་ད་ཁོ་གཉིད་ཁུ་རུ་ཁུ་རུ་བྱེད་དུ་བསྟན་ཆོས་ཡ། ཨ་ནི་དེས་ནི་སྤེན་པ་ལི་རེད། ད་ངས་ཁ་ལག་ཞིག་མིག་བལྟ་འགྲོ། ཨོ་ད་ད་གི་ཉིན་གུང་ཁ་ལག་གྲ་སྒྲིག་བྱེད། སྤེན་པ་མ་སླེབས་གོང་ནས་བསྟན་ཆོས་ཡང་གཟུགས་པོ་བཀྲུས་ཡིན་པ། ད་རེས་ཆུ་ཚ་བོ་དཔེ་ཡག་པོ་ཆགས་སོང་ར་ཡ། བསྟན་ཆོས་ཡང་གཟུགས་པོ་བཀྲུས། ཨ་ནི་སྤེན་པ་དུག་ལོག་ཁ་ཤས་བཀྲུས་བཞག་ཤག་འོ་དེ་ཚང་མ་བཀྲུས་སྐམ། ཨ་ནི་ཚང་མ་ཚར་ཡིན་པ། དེ་ནས་སྤེན་པ་སླེབས་ས་ཁ་ལག་ཟ། ཨ་ནི་སྤེན་པ་ལ་ཁ་ལོག་ར་ཁོ་དེ་ག་ནས་ཉལ་དེ་ཚ་སུ་བའི་ག་ཉལ་དེ་ཞིག་གྲོད་ཁོག་རྒྱག་དེ་ཕྱིན་ཡ། ད་ཁོ་ཉི་མ་རྟག་པར་གཟུགས་པོ་བཀྲུས་ཡ་རག་མི་འདུག་ཉི་མ་གཅིག་བཀྲུས་ཉི་མ་གཅིག་མ་བཀྲུས་ཨེ་འདྲ་བྱེད་ཡ། གནམ་གྲང་མོ་འདུག་ཡ། འོ་དེ་ཁོ་ཡི་ཉོབ་སྐྱོར་ཞིག་ཁྱག་གི་འདུག་ལབ་ཡོད་དོ། ཨ་ནི་འོ་དེ་ཡ་གཟུགས་པོ་དེ་ཆུ་བཤལ་རྒྱག་སུ་མ་ཕྱིན་ཁོ་ནམ་རྒྱུན་ཉི་མ་རྟག་པར་བཀྲུས་དེ་འོ་ར་གཞིས་ཆགས་ལ། འོ་དེ་ད་ཉི་མ་གཅིག་བཀྲུས་གཅིག་མ་བཀྲུས་འོ་རེ་བྱེད་ཀྱི་ཡོད་དེ་ལ་ཡ། འོ་དེ་རེད་ཤག་ཨ་ནི་ང་ཡ་ད་ནི་གཉིད་ཤོར་ཤག་ཡ། ད་ལས་ཀ་མང་པོ་འགྲོ་བྱེད་དེ་ར་ཡ། འོ་དེ་དེ་གཟུགས་པོ་དེ་འཁྱག་རོ། ཨ་ནི་ཉལ་ས་ནང་འཛུལ་ར་གཉིད་ཤོར་ཤག་ད་ལྟ་རང་ལངས་ཡིན་པ། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་པ་བྱེད་མི་བརྙན་ཐུང་ནང་མཇལ་ཡོང་།